དེ་རིང་ཁ་ཤས་ལ་ཇོ་ལགས་སུ་ལེ། ཀྲོ་མི་གི་ལོབ་བྷའི་ཊེ་སོ་དེ། ཨ་ཀྲོ་མི། ད་དུང་ང་ལ་ཡིན་འདྲ་ཡིན་ནི། རྫིག་ཤོས་སོ་རྒྱབ་སོ་རྒྱབ་གཉིས་ཀ་སྤྲད་ཡིན་འདྲ་མ་སོང་ལབ་མ་སོང་ལ་ཨ་ཅེ་སྟ་ཡོ། ཨིན་སི་ཊེན་ཊི་ཀར་མ་རེད་ལེ། ཁོ་ར་ཀར་མ་དེ་ལ་ཨིན་སི་ཊེན་ཊི་ཀར་མ་ཊེ་སི་ཊི་ད། བུ་ག་མ་ཁབ་རྒྱ་དེ་ཟེར། ཁབ་གང་ང་ཅང་། ཀྲོ་མི་ནི་བོད་པུ་ར་གི། ད་འདྲ་ཨ་བུ་ཌེ་སིང་རུམ་ལ་རེད་སོ་ལེ། ཨ་བུ་ཕི་ལིང་ཧ་རེད། How is the taste? Instant karma. དེ་ཆེ། ཕོལ་ཆེ་དེ་ཡ་ཆེ། དེ་ཚོ་རེད། ལག་པ་ཞིག་གི་རོ་ཤོལ་ཌར་ལ། དེ་ལ་བྱས་པ་བཏང་ར་རེད་ཆུང་མ། དེ་སི་ཊར་གོ་ཅིག་ཀི་མ་ཁོ་ལ། འདི་ཡི་དེ་ཞིག་གཙང་མ་བཟོ་རུ་བྱེད་དགོས་ལ་ཟེར། ཡ་ཡི་ཇི་ཏེ་ཏུང་། ཡ་ཁ་པུ་ནི་བོག་ཏུ་གུར་གུར་ད་ཨེ་ཡ་ན། ཨ་ཝེ། ད་ལྟ་ཅིག་འདུག་ཨ། ང་ཡ་ཏག་ཏག་ཞིག་གི་ས་རིང་བི་ཌི་ཡོ་པོ་སི་ཊི་ཡིན་ཟེར་ཏེ་ད་ཚར་ད། དེ་འདྲ་ཏི་ཏི་ཀབ་ཏ་རྒྱ་ཚ་ཟེར་བ་ད་དེ་འདྲ་དེ་ད་དེ་མེན་པྲོ་ཊིན་དེ། ད་བ་རལ་འདུག་ད་བ་རལ་འདུག་འདི་ན་བློ་ཡོང་པ། ཏོ་དེ་ལག་ཤུབས་དེ་ཚོ་ཚང་མ་ཏོ་དོ། ཨའོ་དེ་ན་འོ་དེ་ཏོ་ཡེ། དེ་ཏིས་ཅེར་སོག་ཏིས་ཅེར། དེ་ད་ཀྲོ་མི་ཀྲོ་མི་ད་ཉང་སི་ད་དེ་རེད། ཀྲོ་མི་ནེ་ཆོ་རེ་ག་བའི། ཁྱོད་ད་ཁྱོད་ལ་ཁབ་རྒྱག་ད་ང་ཀྲོ་མི་ལ་གོ་ནས་ཁབ་རྒྱག་ག་འགྲོ་ཁྱོད་ག་ཅིག་མ་རེད་སྟེ་གོ་ལ་ཁྱོད་ན། དེ་ཏིས་ནོ། ཀྲོ་མི། ཀྲོ་མི་པར་ཤ། ཀྲོ་མི་པར་ཤ། ཨེ་ནི་དེ་དེ་གི་དེ། དགོས་དོན་ཞིག་ཏི་ཏི་ད་ཞེ་ཞོ་ས་ལིང་མ་རེད། ཏི་ཏི་མ་རེད། མ་རེད་འདི་ལས། ཨོ་དུ་ས། དང་པོ་དེ་ཞེ་ཞེ་འདི་ཆིང་མ་རེད། གཉིས་པ་དེ་དུ་སུ་དེ་ཞེ། ཏི་ནོ། ད་ལྟ་ང་དེ་ཞིག་དགོས་ཏིང་ཏིང་ཞིག་ཀྲོ་མི་པར་ཤ་ཡ་ད་དེ་ལ། ཀྲོ་མི་ཤ་ཡ་པོ་ར་མི་ཆོ། ཀྲོ་མི་ཤ་ཡ་པོ་ར་མི་ཆོ། དེ་སྐད་ཡག་པོ་རེད། དེ་འདུག་ཟེར་ན་ད་སྐད་ཡོད་རོ། གུ་རོ། ཡོད་ས་གུ་རོ། ཀྲོ་མི་ཤོག་ཨེ། ཀྲོ་མི་ཁྱོད་ཞག་བར་མེད་ཀྲོ་མི། ཀྲོ་མི་ནི་ཆོ་རེ་གོ་མེ། ཧེ་ལོ། हेलो। कैसे हो? ठीक। हाय। कहाँ से आ रहे हो आज? Where are you coming from? घर से। घर से कौन, कहाँ, कौन सा घर? अपने घर से। घर से, अस्पताल से। अच्छा। सुई लगा गया है। ओके। ओहो। यहाँ लगाया। क्या कुत्ता काटा? इसका कुत्ता 18 साल। और मेरे को काटा बुलाने वाला भी है। बेचारा सो रहा था आराम से। बोलते हैं, "टॉमी, टॉमी किधर है, टॉमी?" आ गया, ये लो, मैं इधर हूँ। जवाब दे दिया। अब चार लगाना है, अभी दो लगा दिए। ये देखो, यहाँ संभाल के रहना। हाँ। ཚེ་ག་ལེ། རྒྱལ་མཚན། ཁོ་འདི་ལ། ཁོ་ལ་ད་ཁབ་རྒྱག་མ་རྒྱག་ཡོད་མ་རེད་ས། ཀྲོ་མི་ལ་ཁབ་རྒྱག་ལ་ས། ཊ་ཊ་ནེ་ནོ་ཨིན་ཇིན་ཊ་ཊ་ནེ་ནོ་ག་ཅིག་ན་ཚ་ཕར་གྱོན་ཡོད་ས། མ་རབས་འདི། ཀྲོ་མི་མ་ཡོད་ལ་ཟེར། དེ་ལའིན་དེ་གས། ཟུམ་མ་ཟུམ་མ་ཟུམ་ས་མི་ཅི་སྐད་གེར་དུ། All right, all right. All right, all right. All right, let's go. Welcome to Abu Kama. Welcome to Abu Kama Motor Vlog. I'm using 360 camera. And the front is Mr. Tenzin Tsering. His dog just bit me. And his dog age is 18 years old. He is pretty old, but still got that hunger, you know. Still got that power to beat me. And I got two injection on my right hand and on my left hand. One is for TT injection and one is for rabies. So after 3 days, I have one more injection and total four injection. This guy dog, you know, is pretty, you know, crazy, man. Alright, ད་ངེད་ཀྱི་སྒྲུང་འདི་བཤད་དགོས་ར། Video recording འགྲོ་དེ་རེད་ཁྱེད་རང་ཚོ་ལ་ཡ། ཨ་འདི་ག་རེ་ལབ་ན། ཞོགས་ཀས་ཚེ་རིང་ང་ཚོ་སླེབས་སོང་ཡ། ངའི་ནང་སླེབས་ད། ནང་སླེབས་རེད། ཨ་ནི་ངས་ཅིག་རྫིག་ཤོས་བསྡད་དེ་ཡོད་རེད་ཡ། རྫིག་ཤོས་བསྡད་དེ་ཡོད་རེད། རྫིག་ཤོས་སྐད་རུ་རྒྱག་སོང་། ཨ་ཨ་ཨ་འགྲོ་ལ་སང་བྲེག་ཕ་སི་ཟ་དེ་ཡ། ད་ལྟ་འོ་ར་ངེད་ཀྱི་དེ་བ་སྙེ་ཙམ་པ་རྫིག་ཤོས་ལ་རྫིག་ཤོས་ལ་ཚེ་རིང་སྙེ་ཙམ་ཚེ་རིང་རྫིག་ཤོས་ལ། ཚེ་རིང་ལ་སོ་ཇག་སོ་ཇག་ལ། རྫིག་ཤོས་སོ་ཇག་མ། རྩེད་མོ་འགྲོ་རྩེ་བསྡད་དེ་རིང་རྗེས། སོ་ཇག་སོ་ཇག་སོ་ཇག་ཇག་མར་གོ་ཡ་དེ་ཨ་སི་ངེད་སྙེ་ཙམ་ཡིན་པ། ཚེ་རིང་རྫིག་ཤོས་རྩེད་མོ་འགྲོ་རྩེ་བསྡད་སོང་། འདི་རྗེས་ལ་ཁ་ཅིག་སོགས་པས། དེ་རྗེས་ལ་ད་ཨིན་སི་ཊ་360ཅིག་དཔའ་མོ་ཡི་སྐུ་རེད་རེད། འོ་དེ་ལེན་ག་འགྲོ་ཡིན་པ་ཀུན་དགའ་རྩ་ལ་ཡོད། ཀུན་དགའ་ནང་འགྲོ་ཡ་རེད། ད་འོ་དེ་མ་འགྲོ་ངན་དེ་ལྕགས་ཅིག་ག་ར་བརྗོད་རེད། ད་360ཀེམ་ར་གར་གོ་ར། འོ་དེ་ག་ར་རེད། འོ་དེ་ག་ར་ཆེད་དུ་ཚེ་རིང་ག་ཅིག་ནོར་ལྷ་ག་ཅིག་འབག་རྒྱུ་ར། འོ་དེ་ལ་གར་བཤད་འོ་དེ་མ་བཀོ་ཡ་ཕྱིར། ད་ཁོ་ཅུས་ཚད་མི་འདུག་དེ་ང་ཚོ་མར་འགྲོ་ཀུན་དགའ་རྩར་འགྲོ་ཀུན་དགའ་ག་ཅིག་ག་ལ་བ་རེད། འདི་360ཀེམ་ར་དེ་ཚུར་ལེན། ཨ་ནི། ཆུ་ཚོད་པི་ཡ་བཅུར་འོ་དེ་ལེན་ཕྱིན། ད་ཚེ་རིང་ནང་ལ་གླེང་། ཚེ་རིང་ནང་སླེབས་དུས་ག་ལ་ད་ཕི་དེ་པི་དེར། དེ་པི་དེ་དུས་ག་ལ་ངེད་ཀྱི་ཨེ་ནི་ལ་ཡིན་པ། མི་ལི་འདུག་མི་ལི་ཁྱི་ཆུང་ཆུང་ཅིག་འོ་དེ་ཡོད། ཀྲོ་མི་ལ་ཅིག་ཡོད། ད་ཁྱི་གཞན་པ་ཅིག་ཁྱི་ཆུང་ཆུང་རེད། གཉིས་ཅིག་ཡིན་ནའི་ལོ་དཔེ་ཆེན་པོ་རེད། ད་ཨབ་སོར། ཁོ་མི་འདུག་ཡ། ངེད་ལ་ཚེ་རིང་ལ་ཀྲོ་མི་ག་བ་འགྲོ་སོང་། ཀྲོ་མི་མཐོང་ཡ་མིན། ཚེ་རིང་གི་ལ་ཀྲོ་མི་དེ་ཅིག་ཡོད་ཅིག་ལ་ནང་ཉག་དེ་ཡོད་ཅིག་ལ། ད་ཚེ་རིང་སྐད་ཆ་འགྲོ་བཤད་འཇོག་འགྲོ་ལ་ད་ཚར་སི་ཡ། འདི་ སྒང་ལ་ཧན་ཌལ་སྒང་ལ་ག་རེ་དེ་བཀོག་ཚར། མར་ཐོན་ཡོད་ད་སྐད་ཆ་བཤད་ཡོད་ཞིག་ཇོ་ལངས་ཡིན་མར་ཐོན་འདུག་ཀྲོ་མི་ག་ཅིག་ཉལ་ས་ཞིག་ཡོད་རེད། ངས་ཁ་ཀྲོ་མི་ཀྲོ་མི་འདྲ་དེ་ར། ཁོ་མར་ཐོན་ལས་ཚོ་ཏག་ཐོན་མཐོང་གོ་ར་མ་སོང་། ངས་རྐང་པ་བརྫིས་བཞག་ཡིན་པ། རྐང་པ་བརྫིས་པ་དང་ཁོ་ཡར་འགྲོ་གོར་ཕྱིན་ཡོད། རྐང་པ་འོ་ར་ལ་སོ་བརྒྱབ་སོང་ཡོད་འཇོག་འདུག་རྐང་པ་འོ་ར་སོ་བརྒྱབ་སོང་ཡ། དེ་ང་ད་དུང་རྐང་པ་ཡར་མར་མང་པོ་བཀྱག་ཡིན། ཁོ་སོ་བརྒྱབ་ཊྲའི་ཆིས་མང་པོ་ཆི། སོ་གཅིག་ཁེལ་སོང་། ཡང་ཁོ་རྐང་པ་ནེམ་ར་སྙིང་རྗེ། འོ་དེ་འདྲ་ཞིག་རེད་འཇོག་འདུག་ཨིན་སི་ཊེན་ཀར་མ་ལབ་པ་དེ་ཨིན་སི་ཊེན་ཀར་མ། ངའི་ནང་ནས་ད་ག་ཚེ་རིང་ལ་ཉེ་ཙ་ར་རྫིག་བཤད་སོ་རྒྱག་ལ་ག་བ་ཡར་ཁུར་ཝན་ཀྲོ་མི་གི་སོ་རྒྱག་སྟེ། ཀྲོ་མི་ང་སོ་རྒྱག་སོ་ལས་དེ་ནེག་སི་ནི། ཀྲོ་མི་ཁབ་ད་རྒྱག་ཚར་རེད། ཁབ་རྒྱག་ཚར་རེད། ཡིན་ནའི་མ་ཌོག་ཊར་སྨན་ཁང་འགྲོ་འདུག་ག་ལ། ཁྱེད་རང་ཚོ་སྨན་ཁང་ག་ཅིག་བི་ཌི་ཡོ་དེ་བི་ངས་སྟོན་དགོས་ར། སྨན་ཁང་འགྲོ་འདུག་ག་ལ་ནི། ད་ལྟ་ལན་ཆི་བྷི་རེག་དེ་རེད་ཤི་ར། ཕྱི་ལོགས་དེ་སྒུག་བསྡད་ཡིན་པ། ཚར་སོང་། ཨ་ནི་ནང་ལོགས་འཛུལ། ཁབ་རྒྱག་ཡ་ལ་ཟེར་ར། ག་ལ་ན་ང་སི་ཀྲེཆ་ཆ་ཚོ་ཤེ་ར། སི་ཀྲེཆ་ཆ་ཚོ་ན་ཁབ་རྒྱག་དགོས་རེད་ཟེར། འདི་སྔོན་ལ་ཁབ་རྒྱག་ཡོད་ལ་ཟེར། ད་ལོ་4་སྔོན་དུ་གཅིག་རྒྱག་ཤེས་ཡ་ཁ་མ་ཡིན་མ། ཁྱི་ཐེངས་མ་གཅིག་ཁ་མ་ཡིན་མ་ཡང་སོ་གཅིག་རྒྱག་སོ་དེ་དུས་སྐབས་ལ་ཁབ་རྒྱག་ད་ཡ་ཆེ་མ་ཆེ་ཡ་ཁ་མ་ཁབ་རྒྱག་དགོས་བྱོས་ར། དེ་ཡི་འགྲིག་མ་ལ་ཟེར། ད་ད་ལྟ་གསར་པ་ར་འོ་ཕྱིན་ཁབ་རྒྱག་དགོས་འདུག་ཡ། ཁབ་གཉིས་རྒྱག་ཚར་ཡིན། ཁབ་གཉིས་རྒྱག་ཚར་ཡིན་གོ། རེ་བིས་ག་ཅིག་ཁབ་དེ་ཚ་བོ་འདུག་ཡ། གཞན་པ་དེ། ད་ངས་ཀྲོ་མི་པར་དེ་བཞག་ར། ཀྲོ་མི་ལ་ན་འཁོར་ད། སོ་རྒྱག་ཡོད་འགྲོ་ཅེས་མར། ལོ་18་ད་ལོ་ཇོ་གར་ར་གོ། ཇོ་གར་ཆ་ར་གོ། ཇོ་པེ་ཡོར་གེ། སོ་མི་ཀྲོ་མི་ལ་ཡ་སོ་རྐང་གཉིས་མ་བྱེད་མར་མཆེ་བ་རྐང་གཉིས་ཡར་འདི་རྐང་གཉིས་དེ་བཙུགས་སྐད། ཨ་ཡོད་འཇོག་འདུག་ལོ་18་རེད། ལོ་དཔེ་ཆེན་པོ་རེད་སྙིང་རྗེ། ཀྲོ་མི་ནས་གར་བསྡད་པ་ཡིན། ད་དུང་འཇོག་ཤི་ལང་གོ། ཆུང་ཆུང་སྐབས་ལ་ཡ་ང་ཚོ་ཁ་མ་འདི་བྱེད་ཡོད་ཡ། སློབ་གྲྭ་སྐབས་ལ་ང་ཚོ་འཛིན་གྲྭ་གསུམ་པ་བཞི་པ་འགྲོ་རེད་བི་སློབ་གྲྭ་ལ། ང་ཚོ་འདི་བྱེད་ཡོད་ཡ། ཨིན་ཇི་སྤྱི་མེད་འདི་འདྲ་སླེབས་བྱས་ང་ཚོ་ལ་ཡི་གེ་བསླབ་གི་རེད། ཨིན་ཇི་ལབ་གི་རེད། ཁ་མ་ཡིན་མ་འདྲ་ཅིག་དར་སོང་བ་ཡ། སློབ་གྲྭ་ང་ཚོ་ལ་ཨིན་ཇི་རྒན་ལགས་འགྲོ་སླེབས་བྱས་བྱས་ང་ཚོ་ཚང་མ་ལ་ཨིན་ཇི་ལབ་བྱེད་ཀྱི་ཡོད། འོ་དེ་དུས་ཡ་ཚང་མ་ལ་ཡ་ང་ཚོ་སྤུ་གུ་ང་ཚོ་ལ་ཨིན་ཇི་མིང་བཞག་ཡོད་རེད། ཇེག་འགྲོ་ད་ཡ། ད་མིང་ག་རེ་བཞག་ཡོད་ན་ར་འདི་འདྲ་མི་འདྲ་བཞག་ཡོད་རེད། སོ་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 མིང་ནིག་ནེམ་ཅིག་བཞག་ཡོད་རེད། ངའི་ནིག་ནེམ་ག་རེ་ལབ་ད། ཇོར་གི་ཀྲོ་མི་ཀྲོ་མི། ང་དྲན་སོང་ཡ། ཀྲོ་མི་ཀྲོ་མི་ཀྲོ་མི་ལབ་དེ་ར་ང་དྲན་སོང་། ཏག་ཏག་ར་ང་ནིག་ནེམ་ཀྲོ་མི་རེད་གི། After so many years, ཀྲོ་མི་གི་སོ་རྒྱག་སོང་ལ། Very funny, right? ཀརྨ་ལབ་ཀྱི་དེ་ག་རང་རེད། ཨིན་སི་ཊེན་ཀརྨ་ལབ་དངོས་གནས་རེད་ད། དེང་སང་ཡ་ཁབ་ཀྱི་རྩེ་ལ་ཡོད་ལས་ཞོ་འོ་དེ་རེད་ད། སྐར་མ་50་མ་འགྲོ་ཡོད་མ་རེད་ཡ། ཚེ་རིང་ལགས་ཀྱིས་དེ་ག་ད་འཇོག་ང་ཚོ་ད་གྲོགས་པོ་རང་ཉེ་རུ་རྩ་དེ་ར་རྫིག་བཤད་སོ་རྒྱག་སོ་རྒྱག་ལས་མ་ལས་ཚེ་རིང་ནང་ལས་འདི་ཀྲོ་མི་ང་སོ་རྒྱག་ཡ་ཇོ། Story of the day འདི་རེད་ལེ། འདི་ག་ལ་ཨིན་སི་ཊ་ཀེམ་ར་འདི་རྒྱག་ཡ་ར་དེ་ངེད་ཀྱི་མའིག་དེ་རེད་ག་རེ་ར་ནི་ངས་རི་ཀོར་ཌིང་བྱེད་དགོས་ར། སོ་འོ་དེ་དེ་ཞིག་ཁྱེད་རང་ཚོ་ལ་ནིའུ་ཨེགས་པི་རི་ཡན་སི་ཅིག་སྟོན་དགོས་བསམ་ས། ཨིན་སི་ཊ་360་འདི་ག་ཡག་པོ་ལབ་ན་ཕར་ཀེམ་ར་རྒྱག་ཡ་རེད། ཕར་ལ་གར་འགྲོ་ཆ་དུས་ཚང་མ་ཚུར་བི་སྟོན་ཡ་རེད། It's crazy, right? Look at. भर गया। 1000 कर दो। 1000 दे दो। ཨ་མ་ཟ་བ་ལ། ཕ་གི་ཚ་བ་ཞུ་འདུག་ད། དེ་རིང་ སན་སི་ཀི་རིན་བྱུག་ཡ་ད་བྱུག་ཡིན། སན་སི་ཀི་རིན་ཅིག་ཉོས་ཡིན་རོ་ཡ། གོང་རོ་ཆེན་པོ་འདི་ངེད་ལ་དཔའ་མོ་གིས་སན་སི་ཀི་རིན་ཅིག་ང་སྤྲད་སོང་ཟ་སོང་། འོ་དེ་བྱུག་ཡིན། དང་པོ་ད་བྱུག་ར་གྲོགས་མེད་ཀྱི་འདུག་ཟེར། དེ་ལ་བྱུག་དེ་ལ་ཡག་པོ་བྱུག་འདུག་ངས་དེར་པར་བྱའོ། པར་ཡོད་བྱ་ཡིན་ནས། དེ་ལ་ང་རང་ང་ཡིན་རོ། གཅིག་པོ་ཟ་སོང་། ཡག་པོ་འདུག་ཟ་ཡང་། ད་ཉི་མ་ག་འདྲ་འགྲོ་གི་ཁ་ལོ་ན་ང་ད་སྐྱ་ཁ་འདུག་འདུག་བ་ར། དེ་ནས་བྱུག་ལ་ཡག་པོ་འདུག་ཟེར། ཨ་ནི་གར་དུ་ལ་ན་ཁ་སང་སྔོ་ནག་བྲོས་ན་མིག་ཚ་བའི། ཡག་པོ་འདུག་ཁོང་དུ་ཧ་ལས་ཅི་འདུག་གི་ཞིག་འདུག་ཨ་ཁྱེད་ཚོ་དེ་སྐད་གཙང་མ་གོ་ཡི་རེད་བ། དེ་ཕོན་ལ་ཇོ་ཡིན་བྱེད་ཀྱི་རི་ཀོར་ཌིང་བྱེད་ཤེས་ཡ་ཝོའི་སི་རི་ཀོར་ཌིང་། ཨིན་སི་ཊ་ལ་ད་འབྲེལ་བ་ཡོད་མ་རེད། ཨིན་སི་ཊ་བི་ཌིའོ་ལ་ཡོད་ར། འོ་དེ་འདྲ་རེད། ད་ཅི་ཡོད་ཇོ་ལགས་རེད་ཡོད་ཆོག་ད་བཀྲ་ཤིས་ཚོང་ཞིག་མ་འགྲོ་ཡ་རེད། ད་ཆུ་ཏི་ཆ་ཡ་ལ་བའིག་རའིཌ་ཅིག་འགྲོ་བྱེད། བའིག་རའིཌ་བྱེད་ཡོད་ཀྱི་རེད། ད་ཡོད་ཀྱི་རེད། ཨ་ནི་བའིག་བཏང་ར་འགྲོ་ཚུལ། ཉབ་རི་ཟེ་ཟེ་བ་ལེ། དེ་མིན་ཉབ་རི་དེ་སྒྲུང་བཤད་རོགས། འདི་མི་དེ་ག་ཅིག་ད། तो मैं नहीं छोड़ेगा मैं। तो मैं छिरिंग के घर के गेट के सामने मत बैठना। मैं उठा के लेके जाएगा। लव बाइट देता है, love bite. Love bite देता है भाई। སྐད་ཡག་པོ་དཔེ་གོ་གི་རེད་ལ་ཡིན། དེ་ད་འགྲོ་དུས་ད། དེ་རིང་ད་ཕུལ་མེ་ཆིང་གྱོན་ད་སོང་ད། བོད་ཇར་སི་དེ། ཕ་ཁོ་རེ། ཁོ་ཚོ་དེ་ཡོད་རོ། དེ་བའིག་དེ་ག་ཚོད་འགྲོ་ནི་ལེར་ད། དེ་བའིག་སི་ཏོ། དེ་བའིག་སི་ཏོ་ག་ཚོད་འགྲོ་ནི་ལེར་ད། ནོར་ཐི་ཨིསི། ཚང་མ་འགྲོ་ནི་སྐོར་ར་ཅན་ལེར། ཝེསྟ་བེང་གལ་ཚང་མ་སྐོར་ར་ཅན་ལེར། བའིག་སའོ་ས་ཅར་ད་ད་རྙིང་པ་འགྲོ་ཆེར། བའིག་དཀྲུག་ད། ཁོ་ཚ་ཟེར་ཁོ་ཁྱི་གི། ཁོ་ཅོ། ཁོ་ཁྱི་ཁོ་ཁྱི་བེད་ཀོ་ར་རྒན་གོ་དེ་ས་ཅོ། སི་པུ་ར་ཇ་ཚ་དོ། སི་པུ་ར་སོས་ཚ་དོ། ཇ་ཚ་རོ་མི་ཏྲ་ ཨོ་ཤི་བཀྲ་ཤིས་བདེ་ལེགས། ཚེ་རིང་རྒྱུ། བདེ་བོ། བདེ་བོ་བདེ་བོ་ཡིན་ག་དགའ། ང་རི་པ་ཆི་སྤྲད་མ་ས་ད་ཡོང་གོ་ཅི་མ་ར་སོང་ས། ང་མེ་སེ་ས་ཡིན་ནི། ལེ་མ་སེ། སེམས་སྐྱིད་པོ་ཞིག་བཞག་ཅིག་དང་། ཝེ་ཁ་ཅི་ཟེར། མེ་སེ་ས་ཁ་ཆི་དང་། དེ་ཀུ་རོ་ད་རེ་ཡིན་སོང་། ཨ་ནི་དེ་སྟེང་དུ། ཀུ་རོ་སྟེང་དུ་ཚང་མ་སེ། ཞི་མི་ཚང་དུ་ཨ་དེ་སྟེང་དུ་ཕེ་ལ་ཧ་ལི་ཀུ་རོ་སྟེང་ཡོད། ཕ་ཡི་ས་མཐོང་མ་སྦེ། ཕན་ཚུན་སྟེང་ར། ཨེ་ཚ་ལེ་ས་འགྲོ་མི་འདུག་དེ་སའིཌ་དུ་ལེ་སོ། ཙི་ལོ། ས་མཐོང་མ་མ། དེ་སའིཌ་ལེ་སོ་དེ་སའིཌ། ཀུ་ར་སྟེང་ར། མེ་ཏོག་ཡ་ས་གི་གང་ག་བི་ཟི་ནི་དོ་གང་ག་བི་ཟི། ས་རེད་ཆོ་ཚང་མ་བི་ཟི་ཆ་ཤི། ལས་ཀ་གི། ཨ་འདྲ་མི་འདྲ་སུ་ཡིན། Good boy. ཁོ་ལ་སོ་རྒྱག་སོང་ཁྱེད་དེ་དེ་པེ་ང་བུ་དེ་པ། Good boy, good boy. ཨ་ན་ཆུང་ཆུང་ཅིག་བྱས། ཨ་ནི་ཡང་ཁབ་རྒྱག་རོ། ཁབ་རྒྱག་པུ་ར་ཆུ་རེད། ཁབ་པུ་ར་རྒྱག་རེད། དེ་ཁབ་གཉིས་བྱས་ཚར་ད་རེད། ཁབ་ཉི་མ་གསུམ་བྱས་གཅིག་རྒྱག་ཡང་གོ་ནི་ཉི་མ་ཁ་ཤས་རྗེས་ནས་ཡང་གཅིག་རྒྱག་དེ་ལས། ཝའུ་ཝའུ་ལ་ཆ། ཝའུ་ཝའུ། ད་ཡོད་ཨ་ནང་ལོ། རི་མོ་གཉིས་ཆ། ཚོང་པ་གཉིས། ཚོང་པ་གཉིས། རི་མོ་གཉིས་ཆ་ཟེར་བ་ད་རི་མོ་གཉིས་དེ་ནང་ག་རེ་ཤ་དེ་ད་ཁ་ཤས་ཀྱི་ལ་ནི། དེ་རིང་ཁ་ཆེ་ལ་དང་པོ་དེ། ང་ད་ཁ་ཆེ་ནི། དེ་ཆུ་མི་གི་མ་ཤ། ང་འོ་ང་འོ་ང་འོ་ང་ལ་ཡ་ཁོ། ཁོ་འདྲ་མི་འདྲ་བྱས་དེ་རིང་འདི་ནས། ཀ་ལར་འོ་ཅི་ཅི་ཌྲའི། ད་ཌྲའི་ནག་པོ་འོ་ར། ནག་པོ་འོ་འདི་རང་། ཅིག་ཀ་ལར་ཡོད་ན་འགྲིག་གོ། འདི་ཡག་ག་Thank you. Thank you so much. ཀ་ལར་ཡོད་འདི་དཔེ་སྙིང་རྗེ་མོ་རེད་ཝེ། ཀ་ལར་འདི་བྱ་འདུག་ན། རོ། ཀ་ལར་འདི། འདི་འདྲ་བྱེད་འདུག་ན། ཨ་མ་ཡིན་འདི་རང་བཏང་བ་རེད། ཀ་ལར་བྱ་ཀ་ལར་མ་བྱ་ན་སྙིང་རྗེ་མོ་ཡོད་མ་ཚེ། འདི། འོ་དེ་ལ་འདི་འདི་འདྲ་སིང་གལ་འདྲ་བོ་ཞིག་སྦྱར་བ་ར། འདི་རང་ད་ཨེ་འདྲ་འདྲ་བོ་ཞིག་སྦྱར། Black and white. འདི་ལ་འོ་དེ་སྦྱར་འདུག་ཚེ་རིང་ག་ཅི་ཊེ་ཊུ་ད་སྙིང་རྗེ་མོ་འདུག་ད་ནི་ལག་པ་རྡོག་ཉུང་ཞུ་ད། ལག་པ་རྡོག་ཉུང་ཞུ་ད། ལག་པ་བ་འགྲོ་མི་འདུག་ང་ཚོ་ལག་པ་བུ་མོ་ལག་པ་རེད། ཁྱོན་ནས་མ་རེད། ད་བུ་མོ་ལག་པ་དེ་ཌེ་ལི་ཀེ་ཊི་དཔེ་ཚ་བ་དེ་མཛུ་གུ་དེ་མཛུ་གུ་དེ་ཚོ་དཔེ་ཌེ་ལི་ཀེ་ཊི་རེད་པ། ག་འདྲ་འདུག་ཚུར་བ་ཡ་དེ་ལ་ཡ་བྱས་ཨ་མ་ལ། ཨོ་ཝའོ་འདི་ཡག་པོ་ཅིག་འདི་ཆེ་བ་ལ་ད། བ་བ་ལི་རེད་ས། ཨ་མ་ཅིག་ཀ་ན། ཅིག་ཀ་ན། ཅིག་ཀན་ཞིམ་ཉའོ་བ་དེ། Look at the tattoo. Look at the tattoo. ཨོ་པོ་ཏ་ལ། ཡ་ད་མཐོང་བ་རོ་མ་ཟི་ཤེས་ནོ། དེ་ཡང་ཚའོ་ཁྲིས་ཚའོ་ཁྲིས། ཕ་སེ་མཐོང་སི། འདི་སེ་མཐོང་མ་སི་པོ་ཏ་ལ་ཅོག་ཅིག་པོ། བར་ཇོར་སི་བར་ཇོར་སི། ཊྲའི་སེབ་དེ་ཨ། ཊྲའི་སེབ། ཁ་མིག་གསུམ། གར་ཁ་མིག་གསུམ། Family bench མེ་བ། དཔེ་ཡག་པོ་འདུག་འདི་ཨིན་སི་ཊི་ཊུ་སི་ཊི། ག་ཆེ་ཆེ། དེ་ནི་ཚུར་དེ། ང་ཚོ་ཡང་འདི་མ་བཟོས་ཤིང་མ་ར། འདི། ལེན་སི་ཀེབ། ཚང་མ་མཐོང་བ་ལ། པུ་ར་མཐོང་བ་ལ། འདི་ད་འདི་འདྲ་རྒྱབ་མི་ད་ལ། འདི། སེ་མེ་རེད། ནང་སེ། མ་ན་ལི་སེ་ཡོད་ར་མ་ན་ལི། ཨོ་ཡིན་ར། འདི་གཙང་མ་འདུག་ཡ། གཅིག་དེ་ལེན་སུ་ཡོད་ར་འོན་དེ་རེད། ལེན་སུ་ཡོད་ར་ནང་ཁོ་ཐད་ཀར། ཚུར་ཚུར་ཌྲེས་ཕར་ཆགས་སོང་། གཅིག་ཆགས་ར། སོ་ཉོ་ད།